ལགས་སེ། ད་དེ་རིང་2124ལོའི་ཕྱི་ཟླ་9པའི་གི་ཚེས་པ་16ཆགས་བསྡད་ཀྱི་ཡོད་རེད། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་ཨ་རི་ནིའུ་ཡོག་ནས་བརྙན་ཐུང་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་སྤྱི་དང་། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་45ཚང་མ་ལོ་ལ་སྐུ་ཁམས་བཟང་པའི་འཚམས་འདྲི་དང་འབྲེལ་བའི་ཐོག་ནས། སྤྱི་འཐུས་རྣམ་པ་ལ་བཀའ་དྲིན་ཆེ་ཞུ་ཡག་གི་སྐད་ཆ་ཅིག་དང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས། དང་པོ། སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཀྱི་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་བ་འདིས་ཀྱི་ཟིང་ཆ་ག་ཚོད་ཅིག་བསླངས་པ་ཡིན་ན་ཡང་གདོང་ལེན་གནང་བྱས་ནས་མུ་མཐུད་ནས་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཅིག་ཆགས་འགྲོ་གི་འདུག་ད་འདི་ནང་ལོགས་ལ་དབྱེ་གསེས་བྱས་བྱས་དབྱེ་བ་འདྲ་བོ་ཅིག་ཕུལ་བ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འདི་སྤྱི་འཐུས་རྒྱུན་ལས་རྣམ་པ་ཆགས་ཀྱི་ཡོད་རེད། བོད་མི་མང་གི་སྐུ་ཚབ་འདི་སྤྱི་འཐུས་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས། བོད་མི་མང་ལས་སྤྱི་འཐུས་ལྷན་ཚོགས་གལ་ཆེ་བ། སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྒྱུན་ལས་གལ་ཆེ་བ་ཆགས་བསྡད་ཀྱི་ཡོད་དུས་སྒང་ལ། སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་གྲུབ་ཆ་གི་ཆ་ནས་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་གྲུབ་ཆ་ཆེན་པོ་རེད། དེ་ཡིན་དུས། རྒྱུན་ལས་རྣམ་པ་ཁོང་ཚོ་ལ་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་བ་འདིའི་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ཀྱིས་དགྲ་བོ་གི་འདུ་ཤེས་བཟུང་བྱས་སྐད་ཆ་བཤད་ཡོད་རེད། དང་པོ་དེ་རྣམ་པ་ཚོ་དེ་གཅིག་གི་གསན་རོགས་གནང་། སྐབས་17པའི་གི་སྤྱི་འཐུས་རྒྱུན་ལས་དེ་ག་དེ་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་དམར་གཞུང་གཞུང་ལས་དམར་པོའི་གཞུང་ལས་དེ་ག་དེ་ཉེན་ཁ་ཚ་དང་ང་ཚོ་ལ་དངོས་གནས་དྲང་གནས་དགྲ་བོ་ལྟེ་བ་དེ་དེ་ཚོ་ཆགས་བསྡད་ཤག་ད་དེ་ག་དེ་ང་ཚོའི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས། ད་རེས་ཀྱི་གླ་ཆ་ལེན། ཨ་ནི་བཀའ་ཤག་ལ་ཡི་ལས་ཀ། བྱས་ཙང་སྤྱི་འཐུས་རྒྱུན་ལས་རྣམ་པ་དེ་ཁོང་ཚོ་གི་དགྲ་བོ་ལྟེ་བ་དེ་ཆགས་བསྡད་ཡོད་རེད་གསུངས་སོང་བ། ད་དགྲ་བོ་ཡིན་པ་ཙམ་དུ་མ་ཟད་དགྲ་བོ་གི་ལྟེ་བ། དགྲ་བོ་གི་གཙོ་བོ་ཟེར་གྱི་ཡོད་རེད་ད། ད་ག་འདྲ་ཆགས་ས་རེད། བོད་མི་མང་སྤྱི་འཐུས་རྣམ་པ་ཙམ་མ་རེད། བོད་མི་མང་ཁོ་རང་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་མི་ཐོག་རྒན་པ་དེ་གི་དངོས་གནས་དྲང་གནས་ཀྱི་སྐུ་ལས་བསྐྱོན་བྱས་ནས་ཀྱི་ང་ཚོ་ལ་བསམ་བློ་ནང་ལོགས་ལ་བོད་ཟེར་མཁན་དེ། བོད་ཀྱི་རྩ་དོན་ཟེར་མཁན་དེ། བོད་གཞུང་ཟེར་མཁན་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་གི་ཚོར་སྣང་དང་མ་སོང་ན་ཞེ་པོ་ཅིག་བསྐྲུན་བཞག་ཡོད་རེད་པ། དེ་བྱས་ནས་གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཡང་ཚོར་བ་དེའི་དབང་གིས་སྐད་ཆ་མང་པོ་ཅིག་བཤད་དགོས་ཆགས་ཀྱི་ཡོད་རེད་ད། དེ་ཡིན་ཙང་། དེ་འདྲའི་གི་ཚོར་བ་ཡོད་པ་འདི་བོད་མི་མང་སྤྱི་འཐུས་རྣམ་པ་ཙམ་མ་ཟད་སྤྱི་འཐུས་རྒྱུན་ལས་རྣམ་པ་འདི་ཚོ་ལ་ཚོར་བ་ཆེན་པོ་ཡོད་རེད་བ། ཡོད་པ་ཡིན་ན་ཡང་དེ་གི་ཙིག་དགྲ་བོ་གི་འདུ་ཤེས་བཟུང་ནས་སྐད་འབོད་བརྒྱབ་ནས་ཟིང་ཆ་བསླངས་པ་ཡིན་ན་ཡང་གདོང་ལེན་གནང་བྱས་ནས་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་པ་དེ་ལ་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཆགས་ཀྱི་འདུག་བ། ད་འདི་ཚད་ཀྱི་མ་རེད། འདི་ནང་ལོགས་ལ་དཔེར་ན་དབྱེ་བ་འདྲ་ཅིག་ཕུལ་བྱས་ནས་བོད་རང་བཙན་གྱི་ལྟ་གྲུབ་ཡོད་མཁན་གྱི་གྲོས་ཚོགས་འཐུས་མི་དཔེ་མང་པོ་ཡོད་རེད། ད་དེ་ཚོ་དང་འབྲེལ་ཆགས་ཀྱི་ཐོག་ནས། དཔེར་ན་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་བ་འདིའི་གི་ཚོགས་གཙོ་བསྟན་འཛིན་དབྱངས་དཀར་གྱིས་འདི་འདྲ་ཅིག་གསུངས་ཡོད་རེད། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། བྱས་ཙང་། རང་བཙན་གྱི་ཚོགས་འདུ་ལ་སྤྱི་འཐུས་ཡིན་བཞིན་དུ་བཅར་ཆོག་གི་མེད་ཟེར་གྱི་འདུག་ད་དེ་རང་བཙན་རྩོད་ཀྱི་ཡོད་པའི་རྒྱུ་མཚན་ལ་ཐུག་བསྡད་རེད་མ་གཞི། དེ་ཚོ་གི་ཤ་དང་ཁྲག་དང་ཐོབ་ཁོངས་ཆ་ནས་ཟེར་གྱི་ཡོད་རེད་རྩ་བ་ཉིད་ནས་བསམ་གྱི་མི་འདུག་བ། དེ་བྱེད་དུས་རང་བཙན་རྩོད་པ་དང་། རང་བཙན་གྱི་ཚོགས་འདུ་འཚོགས་པ་དང་གཏམ་བཤད་གནང་བ་ལ་སོགས་པ་འདི་ཚོ་གི་ཐོག་ལ་དེ་ག་ཙམ་བྱས་ནས་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། དེའི་སྐད་ཆ་འདི་གྲོས་ཚོགས་ར་བའི་ནང་ལ་ཡོད་པའི་གི་གྲོས་ཚོགས་ཀྱི་རང་བཙན་རྩོད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོག་གི་གོ་དགོས་ཡ་དེ་བྱང་བྱང་རེད་བ། ཡིན་ན་ཡང་། དེ་ག་ཙམ་ཅིག་གི་སྡིགས་ར་དང་དེ་ག་ཙམ་བྱས་ནས་དཀའ་ངལ་ཅིག་གི་བཟོས་ཡོང་པ་ཡིན་ན་ཡང་གདོང་ལེན་གནང་བྱས་ནས། རང་བཙན་ལྟ་གྲུབ་ཡོད་མཁན་སྤྱི་འཐུས་རྣམ་པ་ཡིན་ན་ཡང་བསྐྱར་དུ་ཚོགས་འདུ་ལ་མཉམ་ཞུགས་གནང་ཡ་དང་ཚོགས་འདུ་ཚོགས་ཀྱི་ཡིན་གསུངས་པ་དེ་ལ་ཡང་དམིགས་བསལ་བཀའ་དྲིན་ཆེ་ཞུ་དགོས་ཆགས་ཀྱི་རེད་བ། ད་དེ་ནས་ང་ཚོ་རིམ་པས་ལྟ་ཆོག་གི་རེད། གྲོས་ཚོགས་འཐུས་མི་རྣམ་པ་དེ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན། ད་ཁ་སང་ཉེ་ཆར་གྲོས་ཚོགས་མར་གྲོལ་དགོས་ཡ་ཆགས་པ་དེ་གི་ལས་ངན་གྱི་ལས་ཁག་དེ། དེ་གི་ངན་ཁག་དེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་ཡོད་མ་རེད་ད། དེ་གི་ངན་ཁག་དེ་དང་པོ་དེ་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་ཡོད་རེད། གཉིས་པ་དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུ་ངན་རྐྱེན་ངན་གྱི་གནས་ཚུལ་མང་པོ་ཅིག་བརྩམས་པ་དེ་ལ། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་མི་འདུག་ཟེར་བྱས་ནས། བཤད་ཡོང་དུས་བདེ་སྲུང་ལས་ཁུངས་ལ་དེ་གི་ཉེན་ཁ་དེ་འདུག་བ། རེད། ད་རིམ་པས་བྱས་ནས་ཚོགས་ཡ་རེད། ད་རིམ་པས་བྱས་ནས་ཚོགས་པའི་སྐབས་ལ་ཡ་དཔེར་ན། ཁོང་ཚོ་གི་ངོ་རྒོལ་ལས་འགུལ་མུ་མཐུད་ནས་ཐང་སྟེང་ལ་ཐོན་ནས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཁོང་ཚོ་གི་མངོན་འདོད་འདི། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ཀྱིས་འདི་འདྲ་ཅིག་གསུངས་བཞག་བསྐྱར་བཅོས་བྱེད་ཆེད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་གཉིས་དེ་ཡར་ཕེབས་ཐུབ་ཡས་ཀྱི་དགོས་འདུན་གཙོ་བོ་དེ་དེ་རེད། ཨ་ནི་ཁྲིམས་ཞིབ་པ་ཆེ་བ་ཡར་ཕེབས་ཐུབ་དགོས་ཀྱི་ཡོད། ད་རིང་གི་གྲོས་ཚོགས་དེ་ནི་ངེས་པར་དུ་ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་ཕེབས་ཡས་ཀྱི་འོས་ཆོས་དེ་དུས་ཚོད་ཕར་འགྱངས་བྱེད་དགོས་ཀྱི་ཡོད། འདི་མ་བྱས་པ་ན་སྤྱི་འཐུས་45ཚང་མ་ལོ་ད་དགོངས་པ་ཞུ་རོགས་བྱེད་ཟེར་ད་མི་མང་གི་འདི་རེད་ཤག་ད་རིང་སྐབས་17པའི་སྤྱི་འཐུས་ཆ། བྱས་ཙང་ཁོ་རང་ཚོ་གི་མངོན་འདོད་མ་འགྲུབ་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་དགོངས་པ་ཞུ་དགོས་གསུང་གི་འདུག་བ། ད་ཕྱོགས་གཅིག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ཚང་མ་ལ་དགོངས་པ་ཞུ་དགོས་ཟེར་མཁན་འདི་གིས་དགོངས་པ་ཞུས་པའི་ཉིན་མོ་དེ་ནས་ལམ་ཁ་གཞན་པ་ག་རེ་འགྲོ་ཡ་རེད། དེ་གི་ལམ་སྟོན་དེ་མི་འདུག་བ། བྱས་ཙང་གྲོས་ཚོགས་སྒོ་བརྒྱབ་ཐུབ་པ་ཙམ་ཅིག་དང་གྲོས་ཚོགས་འཐུས་མི་རྣམ་པ་ཚོ་མར་ཕུད་ཐུབ་པ་ཙམ་ཅིག་གི་ལས་འགུལ་ཡིན་པ་ཅིག་ལ། གུས་པ་རང་ཉིད་ཀྱི་སེམས་ཚོར་ཐོག་ནས་དེ་འདྲ་ཅིག་ཚོར་གྱི་འདུག་གཞན་པ་ཁོ་ཚོ་གི་ལས་འཆར་ཡོད་རེད་ཡོད་མ་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལོ་མར་ཕེབས་པ་ཡིན་ན། ད་སུས་ཐག་བཅད་ཀྱི་རེད། རྡོག་རྡོག་དེ་རེད། དེ་ཡིན་དུས་སྒང་ལ། དེའི་ཐོག་ནས་དགོངས་པ་བཞེས་ཡ་ཅིག་ལྷག་བསྡད་ཀྱི་ཡོད་རེད། ང་ཚོ་རིམ་པས་བྱས་ནས་བཏང་ཡ་ཡོད་རེད། ད་དེ་ནས་ཡོང་རྒྱུ་གི་ཉི་མ་ཁ་ཤས་ནང་ལོགས་ལ་གནས་ཚུལ་ག་རེ་ཆགས་དང་མི་ཆགས་དེ་ང་ཚོ་ལྟ་ཡ་ཆགས་བསྡད་ཡོད་རེད། ཐག་ཆོད་ཀྱི་མ་རེད། ཡིན་ན་ཡང་ཉི་མ་ཁ་ཤས་ཅིག་གི་སྔོན་ལ་གྲོས་ཚོགས་ཚོགས་མ་ཐུབ་པའི་གི་རྒྱུ་ངན་རྐྱེན་ངན་འདི་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་བཟོས། ཁ་སང་ངའི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་233པའི་ནང་ལོགས་ལ་ཁོང་ཚོ་གིས་བརྩམས་བཞག་པའི་གི་རྒྱུ་ངན་རྐྱེན་ངན། གྲོས་ཚོགས་ལ་བར་གཅོད་བཏང་ཡག་གི་རིམ་པ་འདི་ལ་ཞིབ་འཇུག་བྱས་ནས་གི་10ཐམ་པ་ཅིག་ངོ་སྤྲོད་ཞུས་ཡོད་རེད། དེ་ཁོ་ཚོས་བརྩམས་བྱས་ནས་དེའི་ཐོག་ལ་བདེ་སྲུང་ལས་ཁུངས་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་ནས་གསུངས་པ་རེད། ཡིན་ད་ཡིན། སུས་འགན་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ཡང་མི་རྫོགས་ཡོད་མ་རེད། མི་མང་པོ་ཡོད་རེད། འགན་འཁྱེར་མི་ཐུབ་མཁན་གྱི་མི་གི་མདུན་ལ་ཐོན་ནས་རྟ་ལམ་བོང་གུ་བཀག་ནས་བསྡད་དགོས་ཡག་གི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་གྱི་མི་རྫོགས་ཡོད་མ་རེད། མཁྱེན་སོང་བ། འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་དུས་སྒང་ལ། དགོངས་པ་ཞུས་པ་དང་གཅིག་པ་འདྲ་བོ་རེད། དངོས་གནས་བྱས་ན། ད་དེ་ནས་ཉི་མ་ཁ་ཤས་སྔོན་ལ་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། ད་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད། ད་དེ་ལ་ཡིད་ཆེས་ག་ཚོད་ཙམ་སླེབས་ས་རེད། ང་འདྲ་བོ་ཡིན་ན་ཡིད་ཆེས་སླེབས་ཡ་ཁག་པོ་རེད་ཤག་རེད་བ། ད་ལྟའི་གི་བདེ་སྲུང་བཀའ་བློན་གྱི་འགན་འཁྱེར་མཁན་དང་བདེ་སྲུང་ལས་ཁུངས་ནང་ལོགས་ལ་འགན་འཁྱེར་མཁན་དེ་ཚོ་གིས་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་འགན་ག་ཚོད་ཅིག་འཁྱེར་ཐུབ་ཡོད་རེད། ག་ཚོད་ཅིག་འཁྱེར་ཐུབ་ཡོད་རེད། འཐུས་ཤོར་ག་ཚོད་བཏང་ཡོད་རེད། ང་རང་ཚོ་དོན་གྱི་བདག་པོ་ཟེར་ན་འདྲ། ལྟ་བའི་མིག་དང་ཁོག་པའི་སྙིང་། ལོ་རྒྱུས་ཀྱི་སྒང་ལ་ཡ། ཡིན་དང་ཡིན། རྒྱལ་དབང་སྐུ་ཕྲེང་14པའི་ཆོས་སྲིད་ཀྱི་མཐུན་རྐྱེན་ཆ་ཚང་བ་བཞེས་པ་ཡིན་ཙང་དོན་གྱི་བདག་པོ་ངོས་འཛིན་ཞུ་ཆོག་གི་ཡོད་རེད། ཁོང་གི་གཟིམ་ཤག་གི་ནང་ལོགས་ལ་རྒྱ་ནད་ཤོར་ཡ། དེ་གི་འཛིན་འགན་འཁྱེར་མ་ཐུབ་པའི་གནས་སྟངས་ཅིག་རེད་བ། སྐུ་ཡི་སྙུང་གཞི་ཚབས་ཆེན་བཞེས་ཡ། དེ་གི་འཛིན་འགན་འཁྱེར་མ་ཐུབ་པའི་གནས་སྟངས་རེད་བ། འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་མཚན་སྨད་ཚབས་ཆེ་ཞུ་ཡག་གི་གནས་སྟངས་དེ་ཚོ་འགན་འཁྱེར་མ་ཐུབ་པའི་གནས་སྟངས་རེད་བ། ཡིན་ན་ཡང་མི་མང་པོ་གཅིག་གིས་འགན་འཁྱེར་མ་ཐུབ་པ་དེ་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཡང་འགན་འཁྱེར་ཐུབ་ཀྱི་མེད་པ་དེ་ཧ་གོ་གི་ཡོད་རེད་དེ། ད་ཧ་གོ་བཞིན་དུ་ཨུ་ཚུགས་མཐའ་སྐྱེལ་བྱས་ནས་ག་རེ་བྱས་བསྡད་ཀྱི་ཡོད་རེད། བདེ་སྲུང་གི་འགན་འཁྱེར་མཁན་དེ་ཚོ་ཁྱེད་རང་ཚོ་ལོ་ཁ་ཤས་ཤིག་ནང་ལོགས་འགན་འཁྱེར་ནས་བོད་མི་མང་ལ་ཕན་ཐོགས་སོང་བསམ་བསམ་གྱི་བསམ་བློ་ཏིལ་འབྲུ་ཙམ་ཡང་མེད་ད། ཁྱེད་རང་ཚོ་གི་གནོད་སྐྱེལ་སོང་བསམ་བསམ་ཅིག་གི་བསམ་བློ་མ་གཏོགས་ང་ཚོ་བོད་མི་མང་ལ་རྩ་བ་ཉིད་ནས་མེད། ད་ད་དུང་ཁྱེད་རང་ཚོ་རྟ་ལམ་བོང་གུ་བཀག་ནས་བསྡད་ཀྱི་ཡིན་པ་ཡིན་ན། ད་དེ་ཁྱེད་རང་ཚོ་གི་ངོ་ཚ་གི་སྐད་ཆ་རེད། ངོ་ཚ་ག་ཚོད་ཟིན་འདུག་མི་དེ་ལ། མི་དེ་ལ་ཁྲེལ་མེད་རེད་འདུག་ཁྲེལ་ཡོད་རེད་འདུག་དེ་གི་གནས་སྟངས་དེ་མཚོན་གྱི་ཡོད་རེད་ད། གདོང་པ་ག་ཚོད་མཐུག་པོ་ཡོད་པ་ཡིན་ན་ཡང་། སོ་སོ་གི་ཨམ་པ་ནང་ལོགས་ལ་ དངུལ་ག་ལ་གང་འཚམ་ཅིག་སླེབས་ཀྱི་འདུག་བྱས་ནས། མི་མང་པོ་ཅིག་གིས་སྐེ་ལ་གི་ལས་ཀ་དེ་བྱས་ནས་ཕོགས་ཟ་བསྡད་དུས། ལས་དོན་དེ་འགྲུབ་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད་བ། ཡར་འགྲིག་གི་མི་འདུག་མར་འགྲིག་གི་མི་འདུག་ཕར་འཐུས་ཤོར་རེད། མར་འཐུས་ཤོར་རེད་ཟེར་བྱས་ནས་ཚང་མ་འཐུས་ཤོར་ཡིན་པ། གྲུབ་འབྲས་སྐར་མ་གཅིག་བསྟན་ཡོད་མ་རེད་ད། ཡིན་ན་ཡང་། མི་གཅིག་གིས་མི་མང་པོ་གཅིག་གིས་གསོལ་ཕོགས་ཀྱི་སྐེ་ལ་དེ་ཟས་ནས་བསྡད་པ་ཡིན་ན། ད་ལས་རྒྱུ་འབྲས་ནས་བཤད་པ་ཡིན་ན་ག་ཚོད་ཟ་རུང་ས་རེད་དམ་མ་རེད། མ་འོངས་པ་ལ་ཡོང་རྒྱུ་བསྡད་པའི་མི་རབས་གསར་པ་དེ་གིས་གནས་ཚུལ་དེ་ཧ་གོ་གི་རེད་ད། མཁྱེན་གི་རེད་ད། མ་འོངས་པའི་མི་རབས་གསར་པ་གི་མིག་གིས་མཐོང་ས་ལ། སོ་སོ་རང་ཉིད་མདོག་ངན་པ་དེ་བསྟན་པ་ཡིན་ན་ཡང་། བོད་སྤྱི་པ་ལ་བསམ་བློ་མ་བཏང་བྱས་མདོག་ངན་པ་བསྟན་པ་ཡིན་ན་ཡང་། དེ་ག་ཙམ་བྱས་ནས་མདོག་ངན་ཅིག་དེ་འདྲ་ཙམ་བྱས་ནས་ལོ་རྒྱུས་ནག་པོ་ཅིག་བཞག་ཡ་འདོད་པ་ཡོད་པས། མུ་མཐུད་ནས་བཞག་ཡ་འདོད་པ་ཡོད་པས། འགྲོ་གི་ཡོད་རེད། མུ་མཐུད་ནས་འགྲོ་གི་ཡོད་རེད། ད་ད་དུང་ཡང་འགྲོ་གི་ཡིན་པས། དེ་རེད་སྐད་ཆ་དེ། བྱས་ཙང་དེ་ཡིན་དུས། སྐད་ཆ་མང་པོ་མེད་པའི་ཐོག་ནས། ང་ཚོ་འདིའི་སྐད་ཆ་བཤད་བསྡད་ཡ་འདི། ང་ཚོ་གི་བོད་གཞུང་འདི་རྩ་ཆེན་པོ་ལ་བརྩི། སེམས་ཚོར་གཅིག་གི་ཐོག་ནས། སྤྱི་འཐུས་ལྷན་ཚོགས་འདི་རྩ་ཆེན་པོ་ལ་བརྩི། བོད་གཞུང་ལ་བརྩི་བཀུར་ཡོད་པའི་ཐོག་ནས། ང་ཚོ་བརྩི་བཀུར་བྱེད་ས་དེ་རིན་ཐང་ཡོད་པ་ཅིག་དགོས་ཀྱི་འདུག་ཟེར་བྱས་ནས་མངོན་འདོད་དེ་དེ་བཤད་ཀྱི་ཡོད་རེད་ད། མ་གཏོགས་ང་ཚོ་བརྩི་བཀུར་ཞུ་ས་དེ་རིན་ཐང་མེད་མཁན། ག་གེ་ལྟ་སོ་མེད་མཁན། གང་ཡང་མི་འཇོན་མཁན། རྟ་ལམ་བོང་བུའི་བཀག་ནས་བསྡད་བསྡད་པ་ཡིན་ན་ང་ཚོ་འདོད་པ་རྩ་བ་ཉིད་ནས་མེད་ཟེར་བྱས་ནས་ཐག་བཅད་ནས་འདི་ཞུ་ཡ་རེད། བྱས་ཙང་ད་བརྙན་ཐུང་འདི་གི་ཙི་ཅིག་ལ་བཞག་གི་ཡིན། ཨ་ནི་རིང་པོ་ཆགས་སོང་ན་ཆོག་ས་གལ་མི་འདུག་ང་རང་ཡིན་པ་ཡིན་ན་ཡང་སེམས་ཚོར་གྱི་ཐོག་ནས་ད་ད་ལྟ་འདི་ལ་མོ་ཊ་བཀག་བྱས་ནས་སྐད་ཆ་འདི་བཤད་དགོས་ཆགས་ཡོད་རེད། འདི་གི་སྐད་ཆ་འདི་གིས་བོད་མི་མང་ལ་ཕན་ཅིག་ཐོགས་ན་བསམ་ནས་བཤད་ཀྱི་ཡོད། རྡོག་རྡོག་དེ་ད། ང་ཚོ་བོད་མི་མང་འདི་མ་འོངས་པ་ལ་ཡང་རྩ་དོན་འཐབ་རྩོད་ཀྱི་ལམ་ཁ་ལ་བརྟན་པོ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་གཞུང་དེ་བརྟན་པོ་དགོས་ཀྱི་ཡོད་རེད། འགོ་ཁྲིད་མཁན་དེ་བརྟན་པོ་དགོས་ཀྱི་ཡོད་རེད། ནུས་པ་ལྡན་པ་དགོས་ཀྱི་ཡོད་རེད། མཐོང་རྒྱ་ཆེན་པོ་དགོས་ཀྱི་ཡོད་རེད། ཤོག་པ་ལས་ཀ་བྱེད་ཡ་དེ་དགོང་དག་བརྗེད་ཚར་རྒྱུ་དེ་འདྲའི་ཉིན་གུང་རྒྱབ་ལོགས་ལ་ཀླད་པའི་ལས་ཀ་མི་བྱེད་མཁན་དེ་ཚོ་གི་མགོ་ག་འདྲས་སེ་ཁྲིད་དགོས་ཀྱི་རེད་ད། ད་དེ་འདྲས་ཅིག་ཡིན་ལགས་སེ། ཨ་ནི་བཀྲ་ཤིས་བདེ་ལེགས།